དེ་སོང་པ་སང་དེ་ནས་དེ་ལྟས་ད་ངས་བདུན་ཕྲག་གཅིག་ང་ཀུ་ར་མ་ཟེར་མ་ཟེར་འདུག་སོ་མ་ཀྱང་ད་ངས་ཟེར་ན་ང་ཟེར་བྱས་ཀྱང་མ་ཐུབ་འོ་དེ། འོ་དེ་སོང་མ་ཁོ་བྱང་ཆུབ་སེམས་དཔའ་ད་ཡིན་ན་ཡིན་འགྲོ་བ་ཡིན་གྱི་ར། དེ་ནས་ཚོ་ལ་དེ་འདུག་བ་སེར་མོའི་ཕྲེང་བ་གྲྭ་པ་གྱུར་ཅིང་བསོད་སྙོམས་ཞུ་འདུག་པ། སེར་མོའི་ཕྲེང་བ་ང་ལ་པདྨ་འདི་ཅན་ཡིན་ནོག་པ། མི་1900་འདུག་ས་ཀྱག་མ་སྡུག་ཅན་ཚོ་ར་ཉི་མ་མི་ཚང་མ་འཇིགས་སུ་ཀྱག་ཡོད་པ། ཕི་ཏོག་མ་ན་མི་འཇུ་མ་རུ་བ་ནང་དུ་གཏུག་ཅིག་ཀྱག་དེ་ནས་ཁོང་སངས་རྒྱས་སི་མདུན་དུ་གྲྭ་པ་གྱུར་ཀྱག་དེ་ནས་ཁོང་བསོད་སྙོམས་ཞིག་བསོད་སྙོམས་ཞིག་མ་དེ་མོ་ཞིག་བུ་མོ་ཞིག་ཕྲུ་གུ་ཞིག་ཞིག་སྐྱོར་བ། ཕྲུ་གུ་ཞིག་མ་ཐུབ་མ་བར་དོ་དང་། བར་དོ་དང་པོ་ཁོང་དེ་ག་ཟེར་ཟེར་སྐྱོད་འདུག་པ། དེ་ནས་མ་སྐབས་སུ་ཆོས་པ་ནས་མཐོང་སྟེ་ཁོང་སངས་རྒྱས་སི་སྐུ་མདུན་ལ་འབངས་ཀྱི་འདུག་པ། ད་སེ་སེར་མོའི་ཕྲེང་བ་གྲྭ་པ་གྱུར། ཨི་ཟུག་བར་དོ་འདུག་དེ་ནས་གཅིག་ཅོག་གོ་ས་དེ་ནས་ཁྱེད་རང་སོང་མ་ཐུབ། ཁྱེད་རང་ག་སོང་། དེ་ནས་ང་པ་ཉེས་པ་རྫུན་མ་དང་སྲོག་མ་བཅད་པ་དེ་ཟུག་བཅོས་མཁན་ཡིན། དེ་མཐུ་ལ་བརྟེན་ནས་པ་ཁོའི་ནད་འཇོམས་པར་ཤོག་ཟེར་ཏེ་ཁྱེད་རང་འོ་དེ་ཟེར་རེད་མ་ཐུབ་པ། དེ་ནས་སེར་མོའི་ཕྲེང་བ་མ་མི་སོག་པོ་ཞིག་ནོ་མ་ཐུབ་པ་ཞུ་རུ་པ། དེ་ནས་སངས་རྒྱས་ནང་དུ་ཁྱེད་རང་ང་ལ་དོར་སོག་པོ་ཡིན་ནོག་པ། ཁྱེད་རང་གྲྭ་པ་བཅོས་སོང་ན་ཕར་ལ་མ་རྒྱལ་ལ་གྱུར་ཏེ་ནོག་འོ་དེ་བསམ་པ་བཏང་ཟེར་ཁྱེད་རང་དེ་མ་ལ་ཅི་ལོ། མ་ལ་མ་ཐོབ་ཡོང་མ་དེ་ཁྱེད་རང་སོང་མ་ཐུབ་པ། དེ་ནས་ཁོང་འབངས་ཀྱི་འདུག་ཡ། དེ་ནས་འབངས་ཀྱི་དེ་སངས་རྒྱས་སྨོན་ལམ་ནང་དུ་བཅོས་རུ་པ། དེ་ནས་དེ་བུ་མོ་ཕྲུ་གུ་ལ་ལ་མ་བཅོས་སྐྱེ་རུ་པ། འོ་དེ་སོང་པ་སང་ཁོ་རང་གིས་བཅོ་དགོས་ཤེས་ཁག་ཚ་ནི་བྱེད་འདུག་པ། འོ་དེ་སོང་དོན་བཅོས་པ་དོན་མཐུན་པ་སོང་། ད་འོ་དེ་བས་ནི་སངས་རྒྱས་གོ་འཕང་ཐོབ་བྱེད་ལ་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་གཏུགས་བྱས་ན་མདོར་བསྡུས་ཤིག་ད་ཐར་པ་དང་ཐམས་ཅད་མཁྱེན་པ་སྐོར་པོ་ང་དང་ཚར་དེ་ནོག་པ། ད་དེ་ཐོབ་བྱེད་དེ་ག་ཟུག་ཐོབ་པ་ཟེར་ན་ཉོན་སྒྲིབ་དང་ཤེས་སྒྲིབ་སྤངས་ཏེ་ཐོབ་དགོས་སོ། ཉོན་སྒྲིབ་དང་ཤེས་སྒྲིབ་སྤང་ཚུལ་ལ། ཞི་གནས་དང་ལྷག་མཐོང་གི་ལམ་སྐྱེས་ན་མ་གཏོགས་སྤང་ཐུབ་པ་མིན་ནོ། དེ་སོང་ན་ཞི་གནས་ལྷག་མཐོང་ཁག་ཆེན་མོ་མ་གཏོགས་ལོག་པའི་ཡུལ་ལ་ཡང་ན་ཤེས་ཅིང་ཡང་དག་དོན་འོ་དེ། ལོག་པའི་ཡུལ་ཟེར་ན་ད་ང་དང་ཉོན་མོངས་སྐྱེ་ས་གི་ཡུལ་ལ་ཅ་ལག་ལྟ་ཞིག་ཉོན་མོངས་སྐྱེ་ནོ་མོ་དེ་ནོ་ཀོ། ད་དེ་ལ་ནི་ཉན་ས་སོགས་ལས་གསུངས་པ་ནང་བཞིན་བརྗོད་ན་ནི་ཞི་གནས་སྒྲུབ་ཐབས་པའི་སེམས་གནས་ཐབས་ཀྱི་ཏིང་ངེ་འཛིན་དགུ་མ་གཏོགས་ད་ངེད་ཅག་ཡིད་དུ་ཡོང་ཆོག་ན་ངས་མིང་པོ་ཞུ་ན། ནང་ཉིད་ལ་སེམས་འཇོག་པ། རྒྱུན་དུ་འཇོག་པ། ལན་དུ་འཇོག་པ། ཉེ་བར་འཇོག་པ། དུལ་བར་བྱེད་པ། ཞི་བར་བྱེད་པ། རྣམ་པར་ཞི་བར་བྱེད་པ། རྩེ་གཅིག་པ། མཉམ་པར་འཇོག་པ་ང་དེ་འོ་དེ་དགུ་ཡིན་ནོ། ད་དེ་དགུ་ཡང་ནི་སྟོབས་དྲུག་དང་ཡིད་བྱེད་བཞི་ཀུན་འགྲུབ་དགོས་སོ། སྟོབས་དྲུག་པོ་ཡིན་ནི་ཐོས་པའི་སྟོབས། ནི་བསམ་པའི་སྟོབས། ནི་དྲན་པའི་སྟོབས། ནི་ཤེས་བཞིན་གྱི་སྟོབས། ནི་བརྩོན་འགྲུས་ཀྱི་སྟོབས། ནི་ཡོངས་སུ་འདྲིས་པའི་སྟོབས། འུ་ཚོ་ཡི་སྟོབས་དྲུག་གི་ད་དང་པོ་གཉིས་ཟེར་རེ་རེ། དེ་ནས་དྲན་པའི་སྟོབས་ཀྱིས་གཉིས། ཨེ་ནས་ཤེས་བཞིན་གྱི་སྟོབས་ཀྱིས་གཉིས། ཨེ་ནས་བརྩོན་འགྲུས་ཀྱི་སྟོབས་ཀྱིས་གཉིས། ཨེ་ནས་གཞན་པ་རེ་རེ་རེ་དགུ་དེ་ཚོ་རེད། དེ་ནས་ཡིད་བྱེད་བཞི་ནི་ཡིད་བྱེད་བཞིའོ། བསྒྲིམས་ཏེ་འཇུག་པའི་ཡིད་བྱེད། ཆད་ཅིང་འཇུག་པའི་ཡིད་བྱེད། ཆད་པ་མེད་པར་འཇུག་པའི་ཡིད་བྱེད། ལྷུན་གྱིས་གྲུབ་པའི་ཡིད་བྱེད། དེ་དང་པོ་སེམས་བསྒྲིམ་དགོས་ས་ནོག་པ། དེ་ནས་དེ་སྟེང་ནས་ཆད་ཅིང་ཆད་ཅིང་མ་གཏོགས་མཉམ་པར་འཇོག་མ་ཐུབ་པ་ཆད་ཅིང་འཇུག་པ་དེ་ལ་ལྔ་ཡོད་ཀྱང་། དེ་ནས་དེ་འཇུག་པ་ལ་ཨེ་ནི་ཆད་པ་མེད་པར་འཇུག་པའི་ཡིད་བྱེད་དེ་ལ་གཉིས་ཡོད་ཀྱང་། དེ་ནས་ལྷུན་གྱིས་གྲུབ་པ་ཟེར་ན་ད་ཞི་གནས་དང་འདྲ་པོ་འདྲ་པོ་ཚོ་དེ་ཚོ་ཡིན། འོ་དེ་སོང་བ་བསམ་གཟུགས་ད་ཚར་མཁན་ཅིག་ཡིན་ན་ཞི་གནས་སྒྲུབ་སྟངས་པ་ཙི་རིག་ཙི་རིག་ཡིད་དུ་བྱོན་འདུག་ན་ཁོ་སྒྲུབ་ཆོག་པ་ཀུ་ལེ་ཀུ་ལེ། མ་སྒྲུབ་ན་ཡང་སེམས་བརྟན་པོ་གྱུར་ཆོག་པ། འོ་དེ་ཡིན་ནོ། དེ་ནས་ཞི་གནས་ད་དེ་ཚོ་བསམ་བློ་བཏང་བཏང་ཟེར་ན་ད་ཞི་གནས་ག་ཚོད་སྒྲུབ་པ་ནོ་ཟེར་ན་ད་དེ་བསམ་བློ་བཏང་ཉན་པོ། དེ་ནས་ཞི་གནས་སྒྲུབ་པ་ལ་བྱིང་བ་དང་རྒོད་པའོ། ཡང་བར་ཆད་ཆེ་ཤོས་ཤིག་བྱིང་བ་དང་རྒོད་པ། བྱིང་བའི་ངོས་འཛིན་ལམ་རིམ་ཆེན་མོ་ནང་ཡང་ཅུང་ཁ་གསལ་པོ་མང་པོ་རང་མི་འདུག་ད་ཡོད་པ་དེ་ནི་སྒོམ་རིམ་བར་པ་ན་ཅིག་གསུངས་ཟེར་དུ་འདུག་ཞིག་འོ་དེ་མ་བཏོན་འདུག་ག། དེ་ནས་སྒོམ་རིམ་བར་པ་དང་ནི་མདོ་སྡེ་དགོངས་འགྲེལ་ལུང་གཉིས་མ་བཏོན་འདུག། ད་དེ་ན་སྒོམ་རིམ་ན་གསུངས་པ་ནང་བཞིན་ནི་སྟོན་མ་བཏོན་འདུག་ག། རྨུགས་པ་དང་གཉིད་ཀྱིས་ནན་ནས་སེམས་བཅིང་བའོ་མ་སྟེ། རྨུགས་པ་དང་གཉིད་དེ་ཡིས་ནན་ཏེ་སེམས་བཅིང་བ། གཉིད་དེ་ཡང་མཉམ་པོ། ཡང་མིན་ན་རྨུགས་པ་དེ་བྱིང་བ་དེ་ཡི་སྟེང་ན་ཡོང་། ང་དང་ཧོབ་དེ་ག་བསམ་བློ་བཏང་ན་བྱིང་བ་སྔོན་ལ་ཡོང་ཟེར་ན་གཉིད་དེ་སྟེང་ན་ཡོང་བསམ་བློ་ཚོ་ཞིག་མི་ར། བྱིང་བ་དང་མ་རེད། གཉིད་དང་རྨུགས་པ་བྱིང་བའི་རྒྱུན་མ་རེད། བྱིང་བའི་རྒྱུ་ལ་ལྟོས་འཇོག་ད་ང་དང་ཚོ་གི་ཅིག་སྒོམ་ཅིག་རྒྱབ་བསམ་བློ་བཏང་ཡིན་ན། དང་པོ་གཅིག་བྱས་ཡོད་ན་དེ་འབའ་འཇལ་གཉིད་ཡོང་བྱས་སོང་ན་གོ། དེ་ནས་གཉིད་ཡོང་ཡོང་མཉམ་པོ་གཉིད་ཀྲབ་ཀྲབ་དང་གཉིད་མཐུག་མོ་ཡོང་ན་ད་ཀུ་ཀ་སོང་ན་གོ། གཉིད་ཀྲབ་ཀྲབ་ཡོང་མཉམ་པོ་དེ་ནས་བྱིང་བ་ཡོང་ཐུབ་པ་དེ་སྟེང་བར་དམིགས་པ་མི་གསལ་བར་གྱུར། གསལ་ན་ཡང་གསལ་བྱེད་ངར་མེད་མཁན་གྱུར། དོན་དག་པོ་བྱིང་བའོ་གསལ་བྱེད་ཡོད་ན་གསལ་བྱེད་ངར་མེད་མཁན་པོ་ལ་བྱིང་བ་ངོས་འཛིན་མ་ཐུབ་པ། དེ་ནས་རྒོད་པ་ཟེར་ན་ཡང་ཕྱི་ལོགས་བ། བྱིང་བའོ་ཕྱི་ལོགས་བ་འཕྲོ་ས་མེད་ན་གོ། ཡིན་ན་ནང་ལོགས་བ་འཐིབས་བྱེད་དང་། རྒོད་པ་ཕྱི་ལོགས་ཡུལ་ལ་འདོད་ཆགས་ཀྱིས་ཁྲིད་ནས་སེམས་ཕྱི་རོལ་དུ་རྒྱུག་པའོ་མ་དོན་དུ་འོ་ཟོ། འོ་དེ་གཉིས་ཀ་ཞི་གནས་སྒྲུབ་པ་ལ་བར་ཆད་ཀྱི་གཙོ། བྱས་ཙང་ཞི་གནས་སྒྲུབ་པ་ལ་ཚུལ་ཁྲིམས། བསླབ་པ་གསུམ་ཡིན་ན་དང་པོ་ཚུལ་ཁྲིམས། དེ་ནས་ཏིང་ངེ་འཛིན། ཞི་གནས་ཡོང་འདུག་བ། ཅི་ཟེར་ན་ཚུལ་ཁྲིམས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རྫོགས་ཤིག་ཡོད་ན། དྲན་ཤེས་བཞིན་པོ་བརྟན་པོ་ཡོང་བ། ཚུལ་ཁྲིམས་སྲུང་མཁན་ནི་མི་ལ་དྲན་ཤེས་མེད་ན་ཚུལ་ཁྲིམས་སྲུང་ཐུབ་མ་རེད། དྲན་ཤེས་སུ་ཡོད་ན་འོ་ད་ངས་མི་འགྲིག་སོ་སོའི་དགེ་ཚུལ་སློང་སྡོམ་པ་ཅི་ཡིན་ན་སྐྱབས་འགྲོའི་སྡོམ་པ་ཅི་ཡིན་ན་དེ་དང་འགལ་ར་ནོ་བསམ་སྟེ། དྲན་པ་དང་ཤེས་བཞིན་ནི་ཡོད་མཁན། དྲན་ཤེས་ཡོད་མཁན་ན་དེ་ནས་གཞི་ནས་ཞི་གནས་འགྲུབ་པ་ནོ་ཁོ། འོ་དེ་མ་པས་བསླབ་པ་གསུམ་གོ་ཁོ་སྐྱེ་བའི་རིམ་པ་ཡིན་ནོ་ཁོ། འོ་དེ་གསུངས་པ་སོང་། དེ་ནས་ཞི་གནས་སྒྲུབ་སྟངས་འོ་ཟོ་བའི་བྱིང་བ་དང་རྒོད་པ་སེལ་ཅེས་སོ། ད་བྱིང་བ་དང་རྒོད་པ་སེལ་ཀ་ཟུག་ད་ཐ་མ་ད་གོ་ཞི་གནས་སྒྲུབ་སྟངས་ཚོགས་པོ། ལུས་སེམས་ཀྱི་ནད་ངན་ལན་གྱི་དྲི་མ་དག་སྟེ་ལུས་སེམས་དགེ་བའི་དམིགས་པ་ལ་ཇི་ལྟར་འདོད་འདོད་དུ་བཀོལ་དུ་རུང་བའི་ཤིན་སྦྱངས་ཐོབ། ལུས་དགེ་བའི་དམིགས་པ་ལ་ཇི་ལྟར་འདོད་འདོད་དུ་བཀོལ་དུ་རུང་བ། སེམས་དགེ་བའི་དམིགས་པ་ལ་ཇི་ལྟར་འདོད་འདོད་བཀོལ་དུ་རུང་བ། བསམ་བློ་ད་ཚ་ག་འདི་ན་ད་འདི་འདིའི་ཚིག་ཀུན་ཅི་མིན་ཅི་ང་དང་ཡང་ཟེར་ཐུབ་པ་ཅིག་དགོས་བསམ་མོ། ད་ཟེར་ཐུབ་ན་ཡིན་བསམ་ཉན་ཆོག་པ། སེམས་དགེ་བའི་དམིགས་པ་ལ་ཇི་ལྟར་འདོད་འདོད་དུ་བཀོལ་དུ་རུང་བ་ཟེར་ན་ང་དང་སེམས་པོ་དགེ་བ་ཨི་ཟུག་ཞིག་བཅོས་བསམ་ན་ཁོ་ལ་སྐལ་ཉན་ན་མི་རག་ཡང་མིན་ན་ཐིབས་ཆ་རག་ཡང་མིན་ན་གཞན་མ་ཤོར་ཆ་རག་དེ་ནས་ཚོ་ལ་ལུས་པོ་དགེ་བའི་དམིགས་པ་ལ་ཇི་ལྟར་འདོད་འདོད་བཀོལ་ཐུབ་རག་མིན་ན་ཡང་གཟུགས་པོ་ཉེ་བ་ཚོ་ཅིག་ཟུར་མོ་ཡོང་བ་ཚོ་ཡུག་བཅོས་ཚོ་ཡོང་བ་རག་འོ་དེ་གསུངས་པ། ཞི་གནས་ཐོབ་པ་ལ་དེ་གཉིས་ཀ་མེད་མཁན་འགྱུར་སོང་། ད་སེམས་དགེ་བའི་དམིགས་པ་ལ་ཇི་ལྟར་འདོད་འདོད་དུ་ཅི་བསམ་པ་ནང་བཞིན་བཀོལ་ཐུབ་མཁན། ལུས་པོའང་བསམ་པ་ནང་བཞིན་དགེ་བ་ལ་བཀོལ་ཐུབ་མཁན། འོ་དེ་གྱུར་ན་དེ་ནི་ཤིན་སྦྱངས་ཟེར་བ་ཐོབ། དེ་ཐོབ་དེ་ན་དེ་ནི་སེམས་དགེ་བའི་དམིགས་པ་ལ་རྩེ་གཅིག་ཏུ་གནས་ཐུབ་ན་ནི་གཞི་ནས་ད་ཞི་གནས་ཐོབ་ཐུབ། ད་ཞི་གནས་ཐོབ་པ་མཉམ་དུ་སེམས་དགེ་བའི་དམིགས་པ་ལ་ལྷིང་ངེ་འདུག་ཐུབ་འགྱུར་སོང་། ད་ཞི་གནས་སྒྲུབ་པའི་ཚད་དུ་ཉིན་ཞག་གཅིག་གི་དྲུག་ཆ་སྐྱོང་ནུས་སོ་མ་གཏོང་འདུག་པ། ཆུ་ཚོད་4་འདུག་ཐུབ་ན་འགྲིག་དེང་ཅི་སོང་། ད་དྲུག་ཆ་སྐྱོང་ནུས་སོ་ཡིན་ན། དེ་སུ་ཁྲི་ཟུར་རིན་པོ་ཆེ་སྔན་མ་ང་ཚོའི་དགེ་བཤེས་ཞིག་གསུངས་ཐུབ་པ་མ་ལོ་མང་པོའི་སྔ་ལ་ན། ང་ཆུ་ཚོད་4་ང་ཚོ་གི་སེམས་ལྷིང་ངེ་འདུག་ཉན་ན་འདུག་ཉན་ན་རེད་མ་འདུག་སྔན་མ་ན་མ་འདུག་ད་མ་ང་ས་ས་ནས་ཞི་གནས་རིན་པོ་ཆེ་སྒྲུབ་སྟེ་དེ་མཇལ་འདུག་པ། ཉིན་ཞག་གཅིག་གི་དྲུག་ཆ་སྐྱོང་ནུས་སོ་ཟེར་དང་། ད་དེ་ཚོ་འདུག་ཐུབ་པ་ན་ད་དེ་འདུག་ད་དེ་གཅིག་པའི་ཕན་མི་ནོག་པ། ད་དངོས་པོའི་གནས་ལུགས་བདག་མེད་ལ་དཔྱད་པ་བྱས་ན་ལྷག་མཐོང་དགོས་ཟེར་ན། ལྷག་མཐོང་མེད་ན་ཡང་ཉོན་མོངས་སྤང་ཐུབ་མེད་ན་ཞི་གནས་གཅིག་པའི། ལྷག་མཐོང་བ་ད་དངོས་པོའི་གནས་ལུགས་ད་བདག་མེད་ལ་གོ་བ་རྣམ་དག་ཆགས་ནས་ད་རིགས་པའི་དཔྱད་པ་བྱེད། དཔྱད་པ་བྱེད་སྟོབས་ཀྱིས་དྲངས་པའི་ཡང་ཅི་ཟེར་ནོ་ཤིན་སྦྱངས་བྱ། དཔྱད་པ་བྱེད་སྟོབས་ཀྱི་ཤིན་སྦྱངས་དང་། རྩེ་གཅིག་ཏུ་གྱུར་པའི་ཤིན་སྦྱངས་གཉིས་སོ་སོ་མེད་ད། དཔྱད་པ་བྱས་མཉམ་པོ་བཅོ་མ་ཐུབ་པ་ཡང་ཤོར་ཆ་གང་ཉོབ་ཆ་གང་ཡོང་ལ་པ། དཔྱད་པ་བྱེད་སྟོབས་ཀྱི་ཤིན་སྦྱངས་པ་ཡོད་ན་ཡང་དེ་དགོས་ཆ་ན། དཔྱད་པ་བྱེད་སྟོབས་ཀྱི་ཤིན་སྦྱངས་ཡོང་སྟེ་ན་དེ་ནས་དེ་སྟེང་པོ་ན་སེམས་ལྷིང་ངེ་བསྡད་ཐུབ་པ་ཡོང་ན་དེ་ནས་ལྷག་མཐོང་ཡོང་། འོ་དེ་སོང་བ་ཞི་གནས་དང་ལྷག་མཐོང་གཉིས་ཀ་ད་དངོས་པོའི་གནས་ལུགས་ལ་དཔྱད་པ་བྱེད་ཟེར་ན་ད་དེ་གི་ལྷག་མཐོང་བདག་མེད་དེ་སྐོར་འོ་དེ་ག་ནས་མ་མཐོང་འདུག་པ། ལམ་རིམ་ཆེན་མོ་ན་འཕྲོས་ཏེ། ད་ལྟ་རྒྱལ་བ་རིན་པོ་ཆེ་དྭགས་པོ་གསུང་ཆོས་ལ་གསུངས་པ་ནང་བཞིན་ཚིག་འགའ་ཅིག་ཉིད་ང་དང་ཚང་མས་ད་ནམ་རྒྱུན་དཔེ་ཆ་ད་ཚང་མ་བློ་ལ་ཡོད་དེ་ནོག་པ་ལྟོས་ཅིག་ཞུས་ན། ད་དངོས་པོའི་གནས་ལུགས་ལ་དཔྱད་པ་བྱེད་པ་ལ་སྔོན་ལ་དགག་བྱ་ངོས་འཛིན་ཁག་ཆེན་མོ་ལྟོས་གསུངས་པ་དང་། བཏགས་པའི་དངོས་ལ་མ་རེག་པ་དེའི་དངོས་མེད་འཛིན་པ་ཡིན། དེ་ནང་བཞིན་བཞི་བརྒྱ་པ་ནང་ལ་འདི་ཀུན་རང་དབང་མེད་པ་སྟེ་དེས་ན་བདག་ནི་ཡོད་མ་ཡིན། དེ་བཞི་བརྒྱ་པའི་འགྲེལ་པ་ནང་ལ། དེས་ན་བདག་ནི་ཡོད་མ་ཡིན། གང་ཞིག་དངོས་པོ་ནི་གཞན་ལ་རག་མ་ལས་པའི་རང་དབང་བ་སྟེ་དེ་མེད་པ་ནི་བདག་མེད་པའོ་གསུངས། འོ་དེ་གི་དགག་བྱ་ངོས་འཛིན། དེ་དགག་བྱ་ལེགས་པར་ངོས་ཟིན་ཏེ་ད་དགག་བྱ་འགོག་པའི་རིགས་པ་བ་ལ་ནི་མགོན་པོ་ཀླུ་སྒྲུབ་ཀྱིས་རིན་ཆེན་ཕྲེང་བ་ལས། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ནི་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བུར། དེ་བཞིན་ཁམས་ནི་རེ་རེའང་། འདུས་བྱས་ཡང་དག་ཉིད་དུ་མིན། དེ་ཡིས་གང་ཟག་བདག་མེད་དང་། ཆོས་ཀྱི་བདག་མེད། སྐྱེས་བུ་ས་མིན་ཆུ་མིན་མེ་མིན་རླུང་ནམ་མཁའ་རྣམ་ཤེས་མ་ཡིན། དེ་རྣམས་ལས་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། དེ་བས་གང་ཟག་བདག་མེད། དེ་བཞིན་ཁམས་ནི་རེ་རེའང་། འདུས་བྱས་ཡང་དག་ཉིད་དུ་མིན། དེ་ཡི་གདགས་གཞི་ཁམས་རེ་རེ་ནི་ཆོས་ཀྱི་བདག་མེད་གསུངས་པ་དང་། དེ་ནས་དེ་ནང་བཞིན་ད་ཡིག་ཞུ་ས་ནང་བཞིན་ཉན་ཐོས་ཀྱི་སྡེ་སྣོད་ལས། ཇི་ལྟར་ཡན་ལག་ཚོགས་རྣམས་ལ། དེ་ཉིད་ཤིང་རྟར་གྱུར་པ། དེ་བཞིན་ཕུང་པོ་རྣམས་དེ་ནི། ཀུན་རྫོབ་སེམས་ཅན་ཞེས་བྱའོ། ཁམས་དྲུག་རེ་རེ་ནས་མེད་ན་ཀ་ཟུག་ཡོད་ཀྱག་ཟེར་ན་ནི་བཏགས་པ་ཙམ་ཞིག་ཡོད་ཀྱག་དེ་ཟུག་གི་ད་རྟོག་པས་བཏགས་ཙམ་གྱི་རྟེན་འབྲེལ་གསུངས། དེ་ནང་བཞིན་ནི་བཞི་བརྒྱ་པ་ནང་ལ། ལུས་ལ་ལོང་བ་ཇི་བཞིན་དུ། གཏི་མུག་ཀུན་ལས་གནས་གྱུར། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། རྟེན་ཅིང་འབྲེལ་བར་འབྱུང་བ་གང་། མཐོང་ནས་གཏི་མུག་འབྱུང་མི་འགྱུར། དེ་ཕྱིར་འབད་པ་ཀུན་གྱིས་ཏེ། གཏམ་དེ་ཁོ་ན་ཉིད་པར་བྱ། མ་གཏོགས་ཏེ་རྟེན་འབྲེལ་ཁ་ཚ་ནི་ལོ། དེ་ནས་དེ་སྟེང་ན། ང་རང་རྒྱལ་བ་རིན་པོ་ཆེ་ལ་དྭགས་དུས་སུ་ཨང་ཅན་ཟེར་ན་མིན་དེ་ཁྱེད་ཚང་མས་ཟུམ་ཟེར་སྐྱོ་རེད་མོ་ལགས་པ། འོ་དེ་ལ་དྭགས་པ་མི་སྐྱ་མང་པོས་ཟུམ་ཟེར་འདུག་ད་དེ་ཡང་དག་ས་ངའི་ཚིག་པོ་ཅི་ལ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས། དེ་རྒྱུ་འབྲས་གསུངས་དོན་གྱི་ལས་དང་ཉོན་མོངས་པོ་རྣམ་རྟོག་བདེན་འཛིན་ལས་ཡོང་བ། བདེན་འཛིན་པོ་སྤྲོས་མ་རེད། ལས་དང་ཉོན་མོངས་རྣམ་རྟོག་རྣམ་རྟོག་པོ་ཚུལ་མིན་ཡིད་བྱེད། ཚུལ་མིན་ཡིད་བྱེད་པོ་སྤྲོས་པ་བདེན་འཛིན་ལས་ཡོང་བ་ནོ། ད་བདེན་འཛིན་པོ་བཀག་ན་ནི་ཐར་པ་ཐོབ་ཐུབ་པ་ནོ་མ་ཐོབ། དེ་རྒྱལ་བ་རིན་པོ་ཆེ་རྟག་པར་གསུངས་འདུག་དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་དང་། སྟོང་པ་ཉིད་དུ་འགག་པར་འགྱུར། ཁུ་ནུ་བླ་མ་རིན་པོ་ཆེ་ལེགས་སྦྱར་གྱི་སྐད་ནང་གོ་བ་དེ་ཚོ་ཡོང་འདུག་མ་རེད་གསུང་བ་རག་སྟོང་པ་ཉིད་དུ་འགག་པར་འགྱུར་ཟེར་ན་ནི་འགོག་བདེན་གསུང་བ་རག་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ན་ལམ་བདེན་གསུང་བ་རག་དེ་གཉིས་ལ་སྦྱར་ཏེ་གསུངས་འདུག་བ། འོ་དེ། དེ་ནས་རྩ་ཤེ་ལས། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ་ཞེས། དེ་ནི་བརྟགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་པ་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་ནོ། འོ་དེ་སོ། དེ་ནས་ཤེས་རབ་སྙིང་པོ་ན། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས། གཟུགས་ལས་སྟོང་པ། སྟོང་པ་ཉིད་ལ་གཟུགས་བྱ་མ་ཡིན་ནོ། སྟོང་ཉིད་བཞི་སྐོར། འོ་དེ། ལྷག་པར་དུ་ཕྱག་དཔེ་ཟེར་མཁན་ངོ་མ་ཁ་ཟས་ནས་ཞུ་དུས། རྟེན་འབྱུང་དང་སྟོང་པའི་དོན་བཤད་དེ་ཡིན་མི་གཏོང་འདུག་ག་གཟུགས་སྟོང་པ་ཟེར་ན་གཟུགས་རང་བཞིན་གྱིས་སྟོང་པ་རེད། སྟོང་པ་ཉིད་གཟུགས་ཟེར་ན་སྟོང་པ་ཉིད་རང་བཞིན་གྱིས་སྟོང་པ་ཡིན་ཙང་། རྟེན་འབྲེལ་གྱི་རྣམ་གཞག་འཐད་ད་ནོ་མོ་དེ་སངས་རྒྱས་ཟེར་འོ་དེ་སྟོང་པ་རྟེན་འབྱུང་གི་ཁྱོང་ཟེར་ནོ། རྟེན་འབྱུང་ལས་སྟོང་པ་གཞན་མེད་ཀྱང་སྟོང་པ་ལས་ཀྱང་རྟེན་འབྱུང་གཞན་མེད་ཀྱང་ཟེར་ར་སྙམ་པོ། རྗེ་རིན་པོ་ཆེ་ལམ་གཙོ་ནང་བཞིན་ན་ལམ་གཙོ་རྣམ་གསུམ་ལ་གསུངས་པ་ནང་བཞིན། རྒྱུ་དང་འབྲས་བུ་འཚོལ་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་གྲོལ་བར་མི་འགྱུར་རོ། གང་ལྟར་སྟོང་པ་ཉིད་དེ་རྒྱུ་དང་འབྲས་བུ་འཆར་བ་ཟེར་ན་འོ་དེ་ལ་རྟགས་གསལ་ཤེས་རབ་སྙིང་པོ་ན་དེ་གསུངས་ཏེ། ཡིན་ནོ་མོ་དེ་ཀུན་འདུས་ནས་གསུང་ཆོས་སྐབས་ལ་སྐབས་རེ་གསུངས་འདུག་ག་དེ་ན་གཙོ་སོ་བྱང་ཆུབ་སེམས་འགྲེལ་ནང་ལ་ང་དང་སྤྱི་དོན་ན་ཡོད་ར་བ། ཀུན་རྫོབ་ལས་ནི་ཐ་དད་པའི། དེ་ཉིད་དམིགས་པ་མ་ཡིན་ཏེ། ཀུན་རྫོབ་སྟོང་པ་ཉིད་དུ་བཤད། སྟོང་ཉིད་ཁོ་ན་ཀུན་རྫོབ་ཡིན། མེད་ན་མི་འབྱུང་ཉིད་པའི་ཕྱིར། བྱས་དང་མི་རྟག་པ་བཞིན་ནོ། འོ་དེ་སྟོང་ཉིད་བཞི་པོ་དེ་ཤེས་རབ་སྙིང་པོ་གསུངས་པ་ནང་བཞིན། བྱས་མི་རྟག་དཔེ་ལས་ཀྱང་ཡིན། འོ་ཟུག་གི་གསུངས་པ་ཚོ་དང་། ད་དེ་ལྟ་བུའི་ཚུལ་ཤེས་ན། ནི་ཆོས་དབྱིངས་བསྟོད་པ་ལས། གང་ཞིག་ཀུན་ཏུ་མི་ཤེས་ན། སྲིད་པ་གསུམ་དུ་རྣམ་བསྐོར་ཞིང་། སེམས་ཅན་ཀུན་ལ་ཉེར་གནས་པའི། ཆོས་ཀྱི་དབྱིངས་ལ་ཕྱག་འཚལ་བསྟོད། གང་ཞིག་འཁོར་བའི་རྒྱུར་གྱུར་པ། དེ་ཉིད་ཟད་པར་བྱེད་པ་ལས། དག་པ་དེ་ཉིད་མྱ་ངན་འདས། ཆོས་ཀྱི་སྐུ་ཡང་དེ་ཉིད་དོ། མོ་དེ། དོན་དམ་བདེན་པའི་དགག་བྱ་ཤེས་བྱ་ལ་ཡོད་མཁན་བོ་དང་པོ་ཡིས་བསྟན། དོན་དམ་བདེན་པའི་དགག་བྱ་ཤེས་བྱ་ལ་ཡོད་མཁན་བོ་གཉིས་པ་བསྟན། མེད་མཁན་བོ་དང་པོ་བསྟན། འགོག་བདེན་དང་དོན་དམ་བདེན་པ་ཡིན་མིན་དེ་ཁུངས་དྲངས་ཏེ་རྗེ་རིན་པོ་ཆེ་རྟགས་གསལ་ལུང་གཉིས་ཀ་དྲངས་སོང་འདུག་ད་དོན་དག་པོ་དེ་གི་སེམས་ཅན་ཐམས་ཅད་དང་པོ་གང་ལ་ཅི་ལ། གང་ཞིག་ཀུན་ཏུ་མི་ཤེས་ན། སྲིད་པ་གསུམ་དུ་རྣམ་བསྐོར་ཞིང་། སེམས་ཅན་ཀུན་ལ་ཉེར་གནས་པའི། ཆོས་ཀྱི་དབྱིངས་ལ་ཕྱག་འཚལ་ལོ། སེམས་ཅན་ཚང་མའི་རྒྱུད་ལ་ཕྱག་འཚལ་ས་རེ་རེ་འདུག་བ། སེམས་རང་བཞིན་གྱིས་སྟོང་པ་དེ། འོ་དེ་ནང་བཞིན་ནི། རྒྱུད་བླ་མ་ལས། རྫོགས་སངས་ཀུན་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་མེད་ཕྱིར་དང་། རིགས་ཡོད་ཕྱིར་ནི་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། འོ་དེ་གཉིས་གཙོ་ཟིན་གཙོ་ཡིན་བྱེད་དོ། འོ་ཟུག་གི་རྣམ་གཞག་ཤེས་ནས་ནི་ལྟ་བའི་རྣམ་གཞག་གི་བསམ་བློ་དང་ལྷག་མཐོང་ཡང་། འོ་ད་དེ་བར་དུ་ནི་ཐུན་མོང་བའི་ལམ་སྦྱང་རོབ་རོབ་ཙམ་ཅིག་དེ་ཟུག་ཞིག་ཡིན་ཅེས་འདུག་བསམ་པ་ཡིན་ནོ་ད། ད་ནི་དེ་སྟེང་ན་ད་སྔགས་ལ་ད་ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ་སྐལ་བཟང་སྐྱེ་བོའི་འཇུག་ངོགས་དམ་པ་སྟེ། བདེ་བླག་ཉིད་དུ་འཇུག་པ། དེ་ཚེ་དངོས་གྲུབ་རྣམ་གཉིས་སྒྲུབ་པའི་ཕྱིར། རྣམ་དག་དམ་ཚིག་སྡོམ་པ་བསྲུང་བ་ལ། བཅོས་མ་མིན་པའི་ངེས་པ་ཉིད། སྲོག་དང་བསྡོས་ཏེ་བསྲུང་བར་བྱ། དེ་ནས་རྒྱུད་སྡེ་སྙིང་པོ་རིམ་གཉིས་ཀྱི། གནད་རྣམས་ཇི་བཞིན་རྟོགས་ནས། ཐུན་བཞིའི་རྣལ་འབྱོར་མཆོག་ལ་མི་གཡེང་བར། དམ་པས་བསྲུང་ཞིང་སྒྲུབ་པར་བྱིན་གྱིས་རློབས། དེ་ལྟར་ལམ་བཟང་སྟོན་པའི་བཤེས་གཉེན་དང་། ཚུལ་བཞིན་སྒྲུབ་པའི་གྲོགས་རྣམས་ཞབས་བརྟན་ཅིང་། ཕྱི་དང་ནང་གི་བར་དུ་གཅོད་པའི་ཚོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་ཐོབ་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། ད་དེའི་དོན་མདོར་བསྡུས་ཤིག་ཞུས་ན། དཀྱིལ་འཁོར་དུ་བླ་མའི་དཀྱིལ་འཁོར་དུ་དབང་བསྐུར། དབང་བསྐུར་ནས་དམ་ཚིག་དང་སྡོམ་པ་རྣམས་ཚུལ་བཞིན་དུ་བསྲུང་། དེ་ནས་རྒྱུད་སྡེ་འོག་མ་གསུམ་གྱི་ལམ་མཚན་བཅས་མཚན་མེད་ཀྱི་རྣལ་འབྱོར་དང་། རྒྱུད་སྡེ་འོག་མའི་བསྐྱེད་རྫོགས་ཀྱི་ལམ་རྣམས་རྟོགས་པར་བྱས་ནས། ཐུན་བཞིའི་རྣལ་འབྱོར་སྒོ་ནས་བརྩོན་ཏེ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་པར་ཤོག་ཅིག་ཟེར་ཏེ། ད་དེ་ཚོ་ཡི་མཚམས་སྦྱར་གྱི་སྒོ་ནས་གསུངས་པ་དེ་ཡིན་ཅེས་གསུངས་པ་དེ། འོ་དེ་གསུངས་པ་དེ་ང་དང་ངའི་དམིགས་ཡུལ་གཙོ་བོ་དེ་ཅི་ལྟོས་ཡིན་པ། ང་དང་ཚང་མ་དཔེ་ཆ་ལྟ་དགེ་བཤེས་དང་། དེ་ནས་དབུ་ཕར་ལྟ་ཚར་མཁན་ཚང་མ། སྟེང་ན་སོ་སོ་ཡིན་ན་ལམ་ཉམས་ལེན་ཤར་བཟོ་བའི་ཤར་སྒོམ་བྱེད་པ་ཅིག་མ་མཐའ་ཡང་ཡོད་པ་བྱེད། ཨ་ནི་སོ་སོའི་ཕ་ཡུལ་ལ་ཡིན་ན་ཡང་གཏིང་མོ་ཆེ་བཤད་ཟེར་མཁན་མང་པོ་ཡོང་ལ། དེང་སང་ཡིན་ན་ཉེ་གནས་ཉུང་གནས་མང་པོ་དེ་ཚང་མ་དཔེ་ལྷོད་ལྷོད་བྱས་ནས་བཤད་ཐུབ་ཀྱི་རེད། དཀའ་ངལ་གཅིག་ཀྱང་ཡོད་མ་རེད། དོན་དག་རགས་པ་ཙམ་ཞིག་ད་དཔེ་ཆ་ཞིབ་པ་བཏང་མ་མྱོང་ག་ནས་ལོ་གཅིག་སྦྱངས་ན་ཤེས་ཐུབ་ཀྱི་རེད། ང་རང་ཚོའི་དཔེ་ཆ་ལྟ་མཁན་ཚོས་དཔེ་དེ་ལས་ཀྱང་དཔེ་ཅི་ཟེར་ན་ད་མ་ནས་ཀ་ནས་ཁྱོང་ནས་བཤད་ན་བཤད་ཉན་ཅིག་འོ་དེ་རྡ་ས་ནས་ཁམས་ཚན་ང་དང་པར་བགྲོ་གླེང་ཚོ་ང་སྔོན་མ་ནས་དེ་ན་སང་དེ་རུང་བསམ་པ་ར། དེ་མི་རྒན་ལོ་སོ་སོའི་ཤེས་པ་དང་སོ་སོའི་ཤེས་པ་དེ་མི་ལ་ཕན་ཡག་ཅིག་སྟེང་ན་ཅིག་ཡོང་ན་ནི་གྲྭ་ས་ཆེན་པོ་ལ་འགྲོ་ནི་ཕན་ཐོགས་ཡག་པོ་ཡོད་པ་ཅིག་མིག་གིས་ཅིག་མཐོང་ན་སངས་རྒྱས་ཀྱི་བསྟན་པ་རྒྱས་བཤད་དང་དགེ་འདུན་ལ་གུས་ཞབས་ཡོང་ཚུལ་དང་། དགེ་འདུན་ལ་གུས་ཞབས་ཡོད་ན་སངས་རྒྱས་ཀྱི་བསྟན་པ་ལུས་སམ། དགེ་འདུན་ལ་གུས་ཞབས་མེད་ན་སངས་རྒྱས་ཀྱི་བསྟན་པ་སངས་རྒྱས་རང་གིས་ནི་ལུས་སམ་མ་ནོ་མོལ་ཏེ་ནོ་ག་ཡིན། ཅི་ཟེར་ན་ཡུལ་དབུས་སུ་སྐྱེས་པ་མ་འདུག་བ། འཁོར་རྣམ་བཞི་ཡོད་པ་མ་འདུག་བ། འཁོར་རྣམ་བཞི་ཡོད་པ་དེ་ནི་མིག་དཔེ་ལྟ་ས་མཐོང་དགོས་ས་ནོ་མོལ་ཏེ་ནོ། སངས་རྒྱས་ཆོས་ཡོད་ན་ཡང་འཁོར་རྣམ་བཞི་མེད་ན་དེ་བཀག་སོ་ཟེར་དུ་མ་འདུག་བ། དེ་སོང་ན། འཁོར་རྣམ་བཞི་ད་དགེ་ཚུལ་སློང་དང་དེ་ཚོ་མཐོང་ཆོས་ཡོད་དེ་ཆོས་འཆད་ཉན་བྱེད་པ་མཐོང་ཡ་ཡོད་པ་ཅིག་ཨ་ནི་ཕྱིའི་ཀུན་སྤྱོད་དང་ཡག་པོ་ཡོད་པ་ཅིག་མཐོང་། ཨ་ནི་བཤད་གསུང་ཡ་ཡག་པོ་ཡོད་པ་མཐོང་ན་སངས་རྒྱས་ཀྱི་བསྟན་པ་རང་ཤུགས་ཀྱིས་གནས་རྒྱལ་བ་མི་སྐྱེ་ཚུལ་རྟག་པར་གསུང་གི་འདུག་བ། སངས་རྒྱས་ཀྱི་བསྟན་པ་མི་འཇིག་ཆུ་འཇིག་ཅིག་ཡོང་ན་གནས་ཚུལ་ལོགས་ཀ་རེད་མ་གཏོགས། གཞན་ལོ་བརྒྱ་ཕྲག་ཁ་ཤས་ལུས་ཤེས་མ་ནི་ངས་བརྒྱ་ཆ་རྐྱང་པ་ཐག་ཆོད་གསུངས་འདུག་རྒྱལ་བ་རིན་པོ་ཆེ། དེ་ལུས་ཤེས་ཟེར་གདན་ཚོགས་པའི་རྒྱལ་བ་རིན་པོ་ཆེ་གཏིང་ང་ཚ་དེ་ནོ། ང་དང་བསམ་བློ་ཆེན་མོ་ད་ང་དང་བསམ་བློ་དེ་ང་བསམ་བློ་ཆེན་མོ་ཡིན་ང་ཚ་ཞིག་དེ་ཚོ་དང་མི་ནོག་པ། སྐུ་མདུན་ནས་བཀའ་སློབ་གནང་སྟངས་དེ་ཚང་མ་ཞུ་ན་མ་ཆེ་ཆེ་ཚང་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་གཏིང་ང་མཛད་དེ་རྡ་ས་འཛམ་བུ་གླིང་འཁོར་བའི་མི་ཚང་མས་སངས་རྒྱས་ཤཱཀྱ་ཐུབ་པ་ད་ལྟ་ཡོད་ནམ་མེད་ནམ་མ་མི་ཁག་ཅན་གྱི་བཟོ་རང་འདུག་དེ་སོང་ང་དང་ཚང་མས་ད་སེམས་གཏིང་ནས་ད་ལྟ་ཡོད་དེ་ནོ། དེ་སོང་པ་ངས་ཞུ་ས་ནས་རེ་བ་འོ་ད་ངས་ད་ས་ཞུ་ས་ནས་འོ་དེ་ཡིན། འོ་དེ་ང་དང་ཚང་མས་སེམས་ལ་བོར་ཏེ། ང་དང་དམིགས་བསལ་ལས་འགན་ཁུར་ཡོད་པ་དེ་ལ་དྭགས་ལ་སངས་རྒྱས་བསྟན་པ་མི་ཤེས་སོ་ང་དང་ཚང་མ་དམིགས་བསལ་ལས་འགན་ཁུར་ཡོད་པ་སང་། འོ་དེ་སོ་སོ་སོའི་ཡུལ་དང་དགོན་པ་ཀུན་ལ་ཅིག་བྱེད་ཐུབ་ཅེས་སི། ཐུགས་ཁྱེད་མ་རྣམས་དང་ཐུགས་ཤིག་འགྲོ་བ་དང་ཐུགས་ཤིག་བསམ་བློ་ཡོད་སྟངས་སུ་དཔེ་ཆ་ལྟ་ཡིན་ནི་ཧ་རུ་གོ་རུ་བྱོན་ན། ཡ་དེ་ནས་དེ་རིང་སངས་རྒྱས་སི་དུས་ཆེན་ང་དང་གཅིག་སྤེལ་བ་བྱེད་ཀྱི་སོང་། དེ་ཅི་དེ་ངས་དྲི་བ་དྲིས་ལན་གྱི་བཏང་བསམ་པ་ལྟར། དེ་སྒོར་དང་མི་རྒྱ་ལ་ས་ཡང་རེ་ཞིག་ཉུང་སྐྱོ། ཡ་ཡ་དེ་ནས་འགྲིག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཞིང་ཁམས་མོས་པར་ཤོག་ཨོཾ་བཛྲ་པཱ་ཎི་ཨཱཿཧཱུྃ། དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རཱ་ག་ཨཱཿཧཱུྃ། ཅེས་བྱ་བའི་སྐོར་གྱི་སྐོར་འོག་སོ། ཀླུའི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ་ནུབ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ཀླུ་དང་ཀླུ་འབངས་ང་ཡང་དང་ང་ཡང་ཟེར་ཡོན་ཏན་དང་